ཟླ་བ་6་པའི་ཚེས་16་ཉིན་ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་དབྱར་རྩྭ་དགུན་འབུ་ཐོན་ཁུངས་སྲུང་སྐྱོང་དང་ཐོན་ལས་འཕེལ་རྒྱས་ཀྱི་བཞུགས་མོལ་ཚོགས་འདུ་ཡུས་ཧྲུའུ་ཁུལ་ནས་འཚོགས་པ། དེའི་དམིགས་ཡུལ་ནི་ཡུལ་དངོས་ནས་ལྟ་སྦྱོང་དང་བཞུགས་མོལ་སྤེལ་རེས་ཀྱི་རྣམ་པ་བརྒྱུད། ཐོན་ལས་འཕེལ་རྒྱས་ཀྱི་ད་ལྟའི་གནས་ཚུལ་ཐད་ཀར་མྱོང་ཚོར་བྱེད་པ་དང་། ཚོགས་ཁག་གི་བློ་གྲོས་སྔར་བས་གཅིག་སྡུད་དང་ཐུན་མོང་གི་ངོས་འཛིན་གཅིག་སྒྲིལ། གོམ་སྟབས་རྗེས་མའི་འཕེལ་རྒྱས་ཀྱི་ཁ་ཕྱོགས་ཞིབ་དཔྱད་བྱ་རྒྱུའི་ཆེད་དུ་རེད། ཞིང་ཨུའི་ཧྲུའུ་ཅི་གཞོན་པ་ལིའུ་ཆི་ཧྥན་ཚོགས་འདུ་དེར་ཞུགས་པ་དང་འབྲེལ་གཏམ་བཤད་ཀྱང་སྤེལ་ཞིང་། ཞིང་ཆེན་སྲིད་གཞུང་གི་ཀྲུའུ་རེན་ཆེན་པོ་གཞོན་པ་ཝང་ཅན་ཕིང་གིས་ཚོགས་འདུ་གཙོ་སྐྱོང་བྱས་པ་དང་། ཞིང་ཆེན་ནགས་ལས་དང་རྩྭ་ཐང་ཅུའུ་ཡི་ཅུའུ་ཀྲང་ཏུའུ་ཕིང་ཀུའེ་དང་། ཁུལ་ཨུའི་ཧྲུའུ་ཅི་མ་རུའེ། ཁུལ་ཨུའི་ཧྲུའུ་ཅི་གཞོན་པའམ་ཁུལ་དཔོན་ཀླུ་མཚོ་ཚོགས་འདུ་དེར་ཞུགས་ཡོད་ཅིང་། མཚོ་སྔོན་དང་། སི་ཁྲོན། ཡུན་ནན། བོད་ལྗོངས། ཀན་སུའུ་བཅས་ཞིང་ཆེན་དང་ལྗོངས་ལྔ་ཡི་ནགས་ལས་དང་རྩྭ་ཐང་སྡེ་ཁག་གི་འབྲེལ་ཡོད་འགན་འཁུར་མི་སྣ་བཅས་ཚོགས་འདུ་དེར་ཞུགས་ཡོད་ཟེར། ལིའུ་ཆི་ཧྥན་གྱིས་གཏམ་བཤད་སྤེལ་བའི་སྐབས་སུ། ད་ལོ་ནི་ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡིས་མཉམ་འབྲེལ་ཐོག་དབྱར་རྩྭ་དགུན་འབུའི་ཐོན་ལས་འཕེལ་རྒྱས་ལ་སྐུལ་འདེད་གཏོང་བའི་ལོ་གསུམ་པ་དེ་ཡིན་ཞིང་། ཡུས་ཧྲུའུ་རུ་མཚོ་སྔོན་དབྱར་རྩྭ་དགུན་འབུའི་འོས་སྦྱོར་དང་ཡུས་ཧྲུའུ་ཡི་འབུ་གསར་དུས་ཚིགས་གཉིས་མཉམ་འབྲེལ་གྱི་རིམ་སྤེལ་བྱེད་སྒོ་དང་། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་དབྱར་རྩྭ་དགུན་འབུ་ཐོན་ཁུངས་སྲུང་སྐྱོང་དང་ཐོན་ལས་འཕེལ་རྒྱས་ཀྱི་བཞུགས་མོལ་ཚོགས་འདུ་བསྡུས་ཏེ། མཚོ་སྔོན་དབྱར་རྩྭ་དགུན་འབུའི་བཀྲ་ཤིས་གཡུ་ནོར་དང་། ཡུས་ཧྲུའུ་དབྱར་རྩྭ་དགུན་འབུའི་སྤུས་རྟགས་གཟུགས་བརྙན། དེ་བཞིན་ཡུས་ཧྲུའུ་ཡི་དབྱར་རྩྭ་དགུན་འབུ་རིན་གོང་སྟོན་སྒྲོམ་བཅས་ཁྱབ་བསྒྲགས་བྱས་པ། འབོར་ཆེའི་ཉོ་ཚོང་སྒྲོམ་གཞིའི་གྲོས་མཐུན་ཡུལ་དངོས་ནས་མིང་ཐོ་བཀོད་པ་བཅས་བྱས་ཏེ། ཡུས་ཧྲུའུ་དབྱར་རྩྭ་དགུན་འབུ་སྒྱུ་རྩལ་གཙོ་བའི་གླུ་གཞས་སྟོན་པ་བཅས་ལ་གསར་གཏོད་རང་བཞིན་གྱི་དོན་སྙིང་གལ་ཆེན་ལྡན་ཡོད། འགོ་འཛུགས་ས་གསར་པར་གཞི་ཚུགས་པ་དང་འཕེལ་རྒྱས་གསར་པར་འཆར་འགོད། འབྱུང་འགྱུར་གསར་པར་རེ་སྨོན་བཅས་བྱས་པས། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་མཉམ་ལས་ཀྱི་འདུན་པ་སྔར་བས་ཆེ་རུ་ཕྱིན་པ་དང་། མཉམ་སྤྱོད་བྱེད་པའི་ཆོད་སེམས་སྔར་བས་སྲ་བརྟན་དུ་བཏང་ཡོད། ཐུན་མོང་ཐོག་གནད་དོན་གསར་པར་སེལ་ནས་དབྱེ་འབྱེད་མ་ལག་འཛུགས་སྐྱོང་ལ་སྐུལ་འདེད་གཏོང་བ་དང་། སྨན་དང་བཟའ་བཅའ་འབྱུང་ཁུངས་གཅིག་མཚུངས་ཡིད་རྟོན་སྙན་ཞུ་ཡག་པོ་བྱེད་པ། ཁྲོམ་རའི་ཟང་ཟིང་བཅོས་སྐྱོང་བྱེད་པ། ལས་རིགས་ཀྱི་མིང་ཐོ་ནག་པོ་བཟོ་བ་སོགས་ཀྱི་ཐད་མཐུན་སྦྱོར་ཤུགས་སྣོན་བརྒྱབ་ནས། མིས་བཟོས་དབྱར་རྩྭ་དགུན་འབུ་དང་རི་སྐྱེས་དབྱར་རྩྭ་དགུན་འབུ་གྱི་དབྱེ་མཚམས་གསལ་པོ་མེད་པ་དང་། སྨན་དང་བཟའ་བཅའ་འབྱུང་ཁུངས་ཀྱི་ཡིད་རྟོན་སྙན་ཞུ་འགོར་བ། ས་ཁོངས་ལས་བརྒལ་བའི་ཁྲོམ་རའི་ལྟ་སྐུལ་དོ་དམ་ལ་ཤུགས་སྣོན་རྒྱག་དགོས་པ་སོགས་ཀྱི་གནད་དོན་ཐག་གཅོད་ཡག་པོ་བྱེད་དགོས་པ། ཐུན་མོང་ཐོག་མི་ཚེ་གསར་པ་ཇུས་འགོད་བྱས་ཏེ། ཐུན་མོང་ཐོག་ཚད་ལྡན་ཅན་འཛུགས་སྐྲུན་ལ་སྐུལ་འདེད་གཏོང་བ་དང་། ཐུན་མོང་ཐོག་ནས་ཁུངས་འདེད་མ་ལག་འཛུགས་པ། ཐུན་མོང་ཐོག་རྒྱལ་ཁབ་ཀྱི་སྲིད་ཇུས་རྒྱབ་སྐྱོར་བརྩོན་ལེན་བྱེད་པ་བཅས་བརྒྱུད་ནས། ཚད་གཞི་ཕན་ཚུན་ཁས་ལེན་བྱ་རྒྱུ་ལ་སྐུལ་འདེད་བཏང་ནས། ཁུངས་འདེད་གཅིག་གྱུར་ཡོང་བ་བྱས་ཏེ། དབྱར་རྩྭ་དགུན་འབུའི་ཐོན་ལས་སྤུས་ཚད་མཐོ་བའི་འཕེལ་རྒྱས་ཀྱི་དུས་མཚམས་གསར་པར་བསྐྱོད་ཐུབ་པ་བྱེད་དགོས། མཉམ་ཤུགས་གསར་པ་གཅིག་ཏུ་བསྒྲིལ་ནས། ཐུན་མོང་ཐོག་ལག་རྩལ་འགག་སྒྲོལ་དང་ཉེན་ཁ་སྔོན་འགོག་ལ་ཤུགས་སྣོན། ཐུན་མོང་ཐོག་ནས་ཐོན་ལས་འཕེལ་རྒྱས་ཀྱི་ཁོར་ཡུག་བཟང་པོ་གཏོད་པ། ཚན་རིག་ཞིབ་འཇུག་དང་བདེ་འཇགས། དྲིལ་སྒྲོག་བཅས་ཀྱི་སྟོབས་ཤུགས་གཅིག་ཏུ་བསྒྲིལ་ནས། ཐོན་ལས་འཕེལ་རྒྱས་ཀྱི་མཉམ་ལས་སྟོབས་ཤུགས་ཕྱོགས་ཡོངས་ནས་གཅིག་ཏུ་སྒྲིལ་དགོས་པ་ནན་གྱིས་བསྟན་ཡོད། 2024་ལོའི་ཟླ་བ་9་པར་ཐོན་ལས་འཕེལ་རྒྱས་ལ་འཕྲད་པའི་ཐོན་ཁུངས་དང་ཁྲོམ་ར། སྐྱེ་ཁམས་སོགས་ཀྱི་འགྲན་སློང་ལ་མཉམ་དུ་ཁ་གཏད་འཇལ་བའི་ཆེད་དུ། མཚོ་སྔོན་གྱིས་སྤུན་ཟླའི་ཞིང་ཆེན་དང་རང་སྐྱོང་ལྗོངས་དང་མཉམ་དུ་གྲོས་མོལ་བྱས་ཏེ། ས་ཁོངས་རང་བཞིན་གྱི་མཐུན་སྦྱོར་སྒྲིག་གཞི་དེ་ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་དབྱར་རྩྭ་དགུན་འབུའི་ཐོན་ལས་སྲུང་སྐྱོང་མནའ་འབྲེལ་མཉམ་འབྲེལ་ཐོག་ཚུགས་ཤིང་། 2025་ལོའི་ཟླ་བ་7་པར་ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡིས་མཉམ་གཅིག་ཏུ་མཐུན་སྦྱོར་ཚོགས་འདུ་བསྡུས་ནས། ཐོན་ལས་ཀྱི་རྒྱབ་ཤ་དཀར་པོའི་དེབ་དང་། མིས་བཟོས་དབྱར་རྩྭ་དགུན་འབུ་དང་རི་སྐྱེས་དབྱར་རྩྭ་དགུན་འབུའི་དབྱེ་འབྱེད་ཚོད་སྟོན་དང་དབྱེ་འབྱེད་ཚད་གཞི་ཁྱབ་བསྒྲགས་བྱས་ནས། མཚོ་བོད་མཐོ་སྒང་གི་དབྱར་རྩྭ་དགུན་འབུའི་སྲུང་སྐྱོང་དང་བེད་སྤྱོད་ལ་སྐུལ་འདེད་གཏོང་བའི་མཉམ་འབྲེལ་བྱ་སྤྱོད་ཇུས་གཞིར་མིང་རྟགས་བཀོད་པ་རེད། ལོ་གཉིས་ཀྱི་རིང་ལ་ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་འབྲེལ་ཡོད་སྡེ་ཁག་གིས་ཐོན་ཁུངས་སྲུང་སྐྱོང་བྱེད་ཤུགས་ཆེ་རུ་གཏོང་བ་དང་། ཚན་རིག་ཞིབ་འཇུག་སྤེལ་རེས་ཟབ་སྤེལ་བྱེད་པ། ལས་རིགས་རང་གཅུན་བྱེད་ཤུགས་ཆེ་རུ་གཏོང་བ་སོགས་ཀྱི་ཐད་ངོས་འཛིན་གཅིག་ཏུ་སྒྲིལ་བ་དང་། མཉམ་ལས་བྱེད་ཤུགས་ཆེ་རུ་གཏོང་བ། འགྲུལ་ཤུགས་ཆགས་པ་བཅས་བྱས་ནས། ཞིང་ཆེན་དང་རང་སྐྱོང་ལྗོངས་བར་མཉམ་སྒྲུབ་མཉམ་འགུལ་གྱི་ལས་ཀའི་རྣམ་པ་རགས་ཙམ་ཁྱབ་ཅིང་། གྲུབ་འབྲས་ཡང་གཡུར་དུ་ཟ་བ་ཐོབ་ཡོད་པ་རེད། མིག་སྔར་དབྱར་རྩྭ་དགུན་འབུའི་ཀོ་བ་དང་ཉོ་ཚོང་བྱེད་པའི་དུས་སུ་སླེབས་ཡོད་པས། མིས་བཟོས་དབྱར་རྩྭ་དགུན་འབུ་འབོར་ཆེན་ཞིག་ཁྲོམ་ར་ནས་ཉོ་ཚོང་བྱེད་བཞིན་ཡོད་ལ། དྲ་ཐོག་ཚོང་གཉེར་བྱ་རྒྱུ་དེ་འཕེལ་ཕྱོགས་གསར་པ་ཞིག་ཏུ་གྱུར་པ་དང་། དེ་བཞིན་མང་ཚོགས་ཀྱི་འཛད་སྤྱོད་བྱེད་སྟངས་ལ་འགྱུར་ལྡོག་ཐེབས་ནས། མི་ཐབས་ལ་བརྟེན་ནས་དབྱར་རྩྭ་དགུན་འབུ་འབོར་ཆེན་ཁྲོམ་རར་བཏོན་པ། ཁྲོམ་རའི་ཐོག་རྫུན་བཟོ་རྫུན་ཚོང་དང་དྲ་རྒྱའི་ཚོང་གཉེར་རྙོག་འཛིང་སོགས་ཀྱི་འགྲན་སློང་གསར་པའི་མདུན་དུ། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡིས་དབྱེ་འབྱེད་ཚད་གཞི་དང་ཐོན་རྫས་ཀྱི་འབྱུང་ཁུངས། ཡིད་རྟོན་མེད་པར་བསླབ་འདོམས་བྱེད་པ་སོགས་ཀྱི་ལྷུ་ཚིགས་ཐོག་ནས་མཉམ་དུ་ཤུགས་སྣོན་བརྒྱབ་སྟེ། འབྲེལ་གཏུག་ཧྲིལ་པོའི་བཅོས་སྐྱོང་མ་ལག་བསྐྲུན་ནས་ཐོན་ལས་ཀྱི་སྐྱེ་ཁམས་གཙང་བཟོ་བྱས་པ་སྟེ། གཅིག་ནི་དབྱར་རྩྭ་དགུན་འབུའི་དབྱེ་འབྱེད་ཚོད་སྟོན་འགུལ་རྣམ་གསར་བརྗེ་བྱས་ཏེ། ཚད་གཞི་མ་ལག་གང་མགྱོགས་བཟོ་ཞིང་འཐུས་ཚང་དུ་བཏང་ནས། ཁྲིམས་འཛིན་ལྟ་སྐུལ་དོ་དམ་དང་ཁྲོམ་རའི་ཉོ་ཚོང་ལ་དབང་གྲགས་ལྡན་པའི་ལག་རྩལ་གྱི་འདེགས་སྐྱོར་མཁོ་འདོན་བྱེད་དགོས། གཉིས་ནི་ད་ཡོད་ཀྱི་དབྱེ་འབྱེད་ལྟེ་གནས་དང་སྤུས་ཚད་ཚད་གཞི་ཞིབ་འཇུག་ཁང་སོགས་སྒྲིག་གཞིའི་སྟོབས་ཤུགས་ལ་བརྟེན་ནས། ཚད་གཞི་ཚད་ལྡན་རྒྱུན་ཆད་མེད་པར་ལེགས་སུ་འགྲོ་རྒྱུ་ལ་སྐུལ་འདེད་གཏོང་བ་དང་། ཁུལ་དེ་བའི་དབྱར་རྩྭ་དགུན་འབུའི་དབྱེ་འབྱེད་ཚོད་ལྟའི་སྒམ་ཁྱིམ་ཁྲོམ་ར་ནས་ཁྱབ་གདལ་མགྱོགས་སུ་གཏོང་བ་མ་ཟད། ཞིང་ཆེན་དང་རང་སྐྱོང་ལྗོངས་ཁག་གི་ཁྲོམ་རའི་ལྟ་སྐུལ་དོ་དམ་དང་། ཁེ་ལས། མི་སྒེར་བཅས་ཀྱི་ཉོ་ཚོང་ཁྲོད་ནས་དོན་འཁྱོལ་བྱས་ཏེ། དབྱེ་འབྱེད་འབྲས་བུ་ཕན་ཚུན་ཡིད་ཆེས་དང་ཁས་ལེན་ཡོང་བར་འགན་ལེན་བྱ་དགོས། གསུམ་ནི་རྒྱལ་ཁབ་ཀྱི་ས་ཁོངས་ཚན་གཏོད་ཐོན་རྫས་སོགས་འབྲེལ་ཡོད་ཚད་གཞི་དང་འབྲེལ་མཐུད་བྱས་ཏེ། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་གཅིག་གྱུར་གྱི་དབྱར་རྩྭ་དགུན་འབུ་ཕུགས་འདུན་མ་ལག་རིམ་བཞིན་འཛུགས་ཤིང་། མཁོ་འདོན་མ་ལག་ལ་བརྟེན་ནས་ཐོན་རྫས་ཀྱི་ཡོང་ཁུངས་དང་འཁོར་རྒྱུག་ལྷུ་ཚིགས་ཀྱི་བརྒྱུད་རིམ་ཧྲིལ་པོར་རྗེས་འདེད་ཐུབ་པ་བྱས་ཏེ། མིག་གཟུགས་ཀྱི་དབྱར་རྩྭ་དགུན་འབུ་དང་རུས་སྐྱེས་དབྱར་རྩྭ་དགུན་འབུའི་དབྱེ་འབྱེད་ནུས་ལྡན་བྱས་ནས། འཛད་སྤྱོད་པར་བདེན་པ་བདེན་ཐུབ་དང་བློ་འཁེལ་ཆོག་པའི་ཐོན་རྫས་ཀྱི་ཆ་འཕྲིན་མཁོ་འདོན་བྱས་ཏེ། ཁྲོམ་རའི་ཡིད་ཆེས་འཕེལ་བ་བྱེད་དགོས། བཞི་ནི་འཐེན་བཤེར་བྱེད་ཤུགས་ཆེ་རུ་བཏང་ནས། རུས་སྐྱེས་ཡིན་ཁུལ་དང་རྫུན་མ་བསྲེས་ནས་རྗེས་འདེད་གཏོང་བ་སོགས་ཀྱི་བྱེད་སྤྱོད་ལ་གཙོ་གནད་ཐོག་རྡུང་རྡེག་བཏང་སྟེ། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་ནང་རྫུན་བཟོ་རྫུན་ཚོང་དང་སྒྲིག་འགལ་གཉེར་སྐྱོང་བྱེད་མཁན་གཙོ་བོ་དང་མི་སྒེར་ལ་དུས་ཐོག་ཏུ་ཆ་འཕྲིན་སྤེལ་རེས་བྱས་ནས། མིང་ཐོ་ནག་པོའི་ལམ་ལུགས་བཟོས་པ་བརྒྱུད། ཞིང་ཆེན་དང་རང་སྐྱོང་ལྗོངས་ནས་བརྒལ་ནས་མཉམ་འབྲེལ་ཆད་གཅོད་ལྷན་འདུམ་བྱས་ཏེ། དབྱར་རྩྭ་དགུན་འབུའི་ཁྲོམ་རའི་སྐྱེ་ཁམས་གཙང་བཟོ་བྱས་ཤིང་། ཁྲིམས་མཐུན་གཉེར་སྐྱོང་པ་དང་རྒྱ་ཆེའི་འཛད་སྤྱོད་པའི་ཁེ་དབང་སྲུང་སྐྱོང་བྱེད་དགོས་པ་དེ་ཡིན། ལོ་ལྔ་ཚན་15་པའི་སྐབས་སུ་དབྱར་རྩྭ་དགུན་འབུའི་ཐོན་ཁུངས་སྲུང་སྐྱོང་དང་གསར་སྤེལ་བེད་སྤྱོད་བྱེད་རྒྱུར་དམིགས་ནས་ཐོན་ཁུངས་བརྟག་དཔྱད་བྱས་པ། སོན་སྐྱེད་ལྟ་ཞིབ་ཚད་ལེན་དང་གསོ་སྐྱོང་། སྤུས་ཚད་ཚད་གཞི། ཕན་ནུས་ཞིབ་འཇུག་ཐོན་རྫས་གསར་གཏོད་སོགས་གཙོ་གནད་ཁྱབ་ཁོངས་ལ་དམིགས་ཏེ། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་ཡི་འབྲེལ་ཡོད་སྡེ་ཁག་དང་ཚན་རིག་ཞིབ་འཇུག་ཁང་གིས་མཉམ་འབྲེལ་ཐོག་སྙན་ཞུ་ཕུལ་ནས། རྒྱལ་ཁབ་ཀྱི་འབྲེལ་ཡོད་སྡེ་ཁག་གིས་མ་དངུལ་དང་སྲིད་ཇུས། ཚན་རྩལ་ཐོན་ཁུངས་བཅས་ཀྱི་ཐད་རྒྱབ་སྐྱོར་བརྩོན་ལེན་བྱས་ནས། ཐོན་ལས་འཕེལ་རྒྱས་ལ་སྐུལ་འདེད་གཏོང་རྒྱུ་ཡིན་ཞིང་། ཞིང་ཆེན་དང་རང་སྐྱོང་ལྗོངས་ལྔ་དང་དེ་བཞིན་རྒྱལ་ཁབ་ཕྱི་ནང་གི་ཚན་རིག་ཞིབ་འཇུག་ཐོན་ཁུངས་བསྡུ་སྒྲིལ་བྱས་ཏེ། དབྱར་རྩྭ་དགུན་འབུའི་ཐོན་ལས་ཀྱི་འགག་རྩའི་ལག་རྩལ་གྱི་འགྱུར་མེད་གཅིག་སྡུད་ཐོག་འགག་སྒྲོལ་བྱེད་དགོས་ལ། མིས་བཟོས་རིག་ནུས་སོགས་ལག་རྩལ་གསར་པ་བེད་སྤྱོད་བཏང་སྟེ། གྲུབ་ཆར་དབྱེ་ཞིབ་དང་ཕན་ནུས་ཞིབ་འཇུག་གཏིང་ཟབ་བཏང་ནས། ཐོན་ལས་འཕེལ་རྒྱས་ལ་འདེགས་སྐྱོར་བྱེད་པར་ཚན་རིག་གི་གཞི་འཛིན་ས་སྔ་ཙམ་ཆགས་པ་དང་། ཚན་རྩལ་གྱི་ནུས་པ་སྤྲོད་པའི་ཆུ་ཚད་མཐོ་རུ་བཏང་སྟེ། དབྱར་རྩྭ་དགུན་འབུའི་ཐོན་ལས་དེ་ཚན་རྩལ་གསར་གཏོད་ཀྱིས་གཙོ་ཁྲིད་བྱེད་པའི་རིམ་པ་མཐོ་བའི་ཕྱོགས་སུ་འགྱུར་རྒྱུ་ལ་སྐུལ་འདེད་གཏོང་དགོས་པ་དེ་ཡིན། སྤྱི་ཟླ་6་པའི་ཚེས་16་ཉིན་མཚོ་སྔོན་གྱི་དབྱར་རྩྭ་དགུན་འབུ་མཚམས་འཇོག་དང་ཡུས་ཧྲུའུ་ཡི་འབུ་གསར་དུས་ཚིགས་ཀྱི་རིམ་སྤེལ་བྱེད་སྒོ་དེ་ཡུས་ཧྲུའུ་གྲོང་ཁྱེར་སྦྲ་ནག་ཚོགས་འདུ་ལྟེ་གནས་ནས་ཚོགས་འགོ་ཚུགས་ཤིང་། ད་ཐེངས་ཀྱི་བྱེད་སྒོ་ནི་ཆུ་འགོའི་སྐྱེ་ཁམས་སྲུང་སྐྱོང་ཆེད་དབྱར་རྩྭ་དགུན་འབུ་ཡིས་འཚོ་ཚིས་སྒྲུབ་དམངས་ཀྱི་ཁམས་གསོ་ཁ་བཟང་བསྐྲུན་ཞེས་པ་ལ་བརྗོད་བྱ་གཙོ་བོ་བྱས་ཏེ། མཚོ་སྔོན་ཞིང་ཆེན་ནགས་རྩྭ་ཅུས་དང་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་གཉིས་ཀྱིས་མཉམ་དུ་གཙོ་སྒྲུབ་བྱས་པ་ཞིག་ཡིན་ལ། མཛད་སྒོ་རུ་ཞིང་ཨུའི་ཧྲུའུ་ཅི་གཞོན་པ་ལིའུ་ཆི་ཧྥན་དང་དེ་བཞིན་མཚོ་སྔོན། སི་ཁྲོན། ཀན་སུའུ། ཡུན་ནན། བོད་ལྗོངས་བཅས་ཞིང་ཆེན་ནང་ལྗོངས་སྤྱི་ལྔ་ཡི་ནགས་རྩྭ་སྡེ་ཁག་གི་འགན་འཁུར་བློ་མཐུན། ཞིང་ཆེན་ནང་ཁུལ་གྱི་ས་གནས་ཁག་ཅིག་དང་འབྲེལ་སྡེ་ཁག་གི་འགན་འཁུར་བློ་མཐུན། དབྱར་རྩྭ་དགུན་འབུ་ལས་རིགས་སྐོར་གྱི་ཆེད་མཁས་པ་ཁ་ཤས་བཅས་ནང་ལ་ཞུགས་པ་རེད། མཛད་སྒོ་སྤེལ་ཡུལ་ནས་ལིའུ་ཅི་ཧྥན་གྱིས་ཞིང་ཆེན་སྲིད་གཞུང་གི་དྲུང་ཆེ་གཞོན་པ་ཝང་ཅིན་ཕིང་དང་ཞིང་ཆེན་ནགས་རྩྭ་ཅུས་ཡི་འགོ་གཙོ་ཏུའུ་ཕིང་ཀུའེ། ཡུས་ཧྲུའུ་ཁུལ་ཨུའི་ཧྲུའུ་ཅི་མཱ་རུས། ཁུལ་ཨུའི་ཧྲུའུ་ཅི་གཞོན་པའང་ཁུལ་ཨུའི་བློ་མཚོ་བཅས་དང་མཉམ་དུ་མཛད་སྒོ་སྒོ་འབྱེད་བྱས་ཤིང་། མཱ་རུས་དང་ཏུའུ་ཕིང་ཀུའེ་གཉིས་ཀྱིས་ཤིས་ཚིག་ཕུལ་བ་དང་བློ་མཚོ་ཡིས་མཛད་སྒོ་ལ་གཙོ་སྐྱོང་བྱས་སྐབས། གཞན་ད་དུང་ཤིན་ཧྭ་གསར་འགྱུར་ཁང་མཚོ་སྔོན་ཡན་ལག་ཁང་གི་འགོ་གཙོ་གཞོན་པ་ཧུའུ་ཏེ་ཆང་གིས་ཡུས་ཧྲུའུ་ཡི་རི་སྐྱེས་དབྱར་རྩྭ་དགུན་འབུའི་རིན་གོང་སྟོན་ཁྲོམ་ཁྱབ་བསྒྲགས་བྱས་པ་དང་། ཞིང་ཆེན་ནགས་རྩྭ་ཅུས་ཡི་ཅུས་ཀྲང་གཞོན་པ་ལིན་ཀྲན་ཤིན་གྱིས་2025་ལོའི་མཚོ་སྔོན་གྱི་དབྱར་རྩྭ་དགུན་འབུའི་ཐོན་ཁུངས་ལ་རྒྱུན་རྣམ་ཅན་གྱི་བརྟག་དཔྱད་དང་ལྟ་ཞིབ་ཚད་ལེན་བྱས་ཚུལ་དེ་ཁྱབ་བསྒྲགས་བྱས་པ་རེད། མཱ་རུས་ཡིས་ཤིས་ཚིག་ཕུལ་བའི་སྐབས་སུ་ཞིང་ཨུ་དང་ཞིང་ཆེན་སྲིད་གཞུང་། དེ་བཞིན་སྤུན་ཟླ་ཞིང་ཆེན། ཞིང་ཆེན་ནང་ཁུལ་གྱི་ཚུལ་སོ་སོ་བཅས་ཀྱིས་ཡུས་ཧྲུའུ་ལ་རྒྱབ་སྐྱོར་དང་རོགས་རམ་བྱས་པར་བཀའ་དྲིན་ཞུས་ཤིང་། ཐུན་མོང་གི་ངོས་འཛིན་གཅིག་དང་དམིགས་ཚད་གཅིག་རྩ་དོན་གཅིག་རྒྱུན་འཁྱོངས་བྱས་ཏེ། དབྱར་རྩྭ་དགུན་འབུའི་ཐོན་ལས་འཕེལ་རྒྱས་ཡག་པོ་ཡོད་པ། ཐུན་མོང་གི་ངོས་འཛིན་ནི་སྐྱེ་ཁམས་སྲུང་སྐྱོང་དང་བརྟན་བརླིང་སྲུང་སྐྱོང་གི་ཆབ་སྲིད་འགན་འཁྲི་མཐའ་གཅིག་ཏུ་ཁུར་ནས། དབྱར་རྩྭ་དགུན་འབུ་དེ་སྐྱེ་དངོས་ཐོན་ལས་ཀྱི་ཚོད་འཛིན་རང་བཞིན་ལྡན་པའི་ཐོན་ལས་སུ་གཏན་འཁེལ་བྱས་ནས། ནོར་གནག་དང་། གོམ་བགྲོད། ཡུལ་སྐོར་བཅས་ནི་གཙོ་ཁྲིད་ཀྱི་ཐོན་ལས་ཆེན་པོ་བཞིར་བརྩིས་ནས། རང་ངོས་ཀྱི་སྟོབས་ཤུགས་ཇེ་ལེགས་སུ་གཏོང་རྒྱུ་དེ་རེད། དམིགས་ཡུལ་ནི་སྒོར་དུང་ཕྱུར་100་ཡི་དབྱར་རྩྭ་དགུན་འབུའི་ཐོན་ལས་བཏོད་དེ། ཐོབ་ཐང་འགན་ལེན་དང་རིན་གོང་གཏན་འཁེལ། ཚད་གཞི་འཛུགས་པ། འབྲེལ་ཐག་གསུམ་པ། འགན་ལེན་ཤུགས་ཆེན་གཏོང་བ་བཅས་ཀྱི་བསམ་ཕྱོགས་ཁ་གསལ་བཟོས་ནས། ཐོན་ཁུངས་བཙོངས་པ་ནས་ཐོན་རྫས་བཙོངས་པའི་ཕྱོགས་སུ་འགྱུར་བར་སྐུལ་འདེད་གཏོང་རྒྱུ་དེ་རེད། རྩ་དོན་ནི་ཁོར་ཡུག་ལ་གཏོར་བརླག་བཏང་ནས་དབྱར་རྩྭ་དགུན་འབུ་བརྐོ་བའི་བྱ་སྤྱོད་གཏན་འགོག་བྱས་ཏེ། དབྱར་རྩྭ་དགུན་འབུའི་བརྐོ་ཚད་ལོ་རེ་ལ་ཆ་སྙོམས་རྒྱ་མ་ཆིག་འབུམ་ཙམ་ཚོད་འཛིན་བྱས་ཏེ། དེ་ལས་20%མི་བརྒལ་བའི་དམར་ཐིག་བསྲུངས་ཏེ། གཙང་གསུམ་འབྱུང་ཡུལ་གྱི་ཆུའི་འདུ་ཚོགས་ཀྱི་ཆུ་ལས་བཅས་སྲུང་སྐྱོང་ཡག་པོ་བྱེད་རྒྱུ་དེ་རེད། ཏུའུ་ཕིང་ཀུའེ་ཡིས་ཉེ་བའི་ལོ་ཤས་རིང་ལ་མཚོ་སྔོན་དང་བོད་ལྗོངས། ཀན་སུའུ། སི་ཁྲོན། ཡུན་ནན་བཅས་ཞིང་ཆེན་ནམ་ལྗོངས་བཅས་ལྔ་ཡིས་མཉམ་གཅིག་ཏུ་དབྱར་རྩྭ་དགུན་འབུ་ཐོན་ལས་སྲུང་སྐྱོང་བྱེད་པ་དེ་མཉམ་འབྲེལ་བཙུགས་ནས། སྐྱེ་ཁམས་མཉམ་འགུལ་དང་ཐོན་ལས་མཉམ་སྤེལ། ལྟ་སྐུལ་མཉམ་འགུལ། སྤུས་རྟགས་མཉམ་གཏོད། ཚན་རྩལ་མཉམ་འགུལ་བཅས་བྱས་ཏེ། རི་སྐྱེས་དབྱར་རྩྭ་དགུན་འབུ་ཞེས་པའི་རྩ་ཆེའི་ཐོན་ཁུངས་དེ་ལོ་སྟོང་སྦྲེལ་ནས་སྲུང་སྐྱོང་བྱེད་པར་ཕན་འབྲས་མངོན་གསལ་དོད་པོ་ཐོབ་ཡོད་པ་བསྟན་པ་མ་ཟད། ད་ཐེངས་ཀྱི་མཛད་སྒོ་དེ་ཞིང་ཆེན་ནམ་རང་སྐྱོང་ལྗོངས་བཅས་ལྔ་ལ་འགྲེམས་སྟོན་སྤེལ་རེས་གཏིང་ཟབ་ཏུ་གཏོང་བ་དང་། མཉམ་ལས་གཉིས་ཕན་གྱི་ལས་དོན་སྤེལ་ནས། དབྱར་རྩྭ་དགུན་འབུའི་ཐོན་ཁུངས་སྲུང་སྐྱོང་དང་ཐོན་ལས་འཕེལ་རྒྱས་ཀྱི་འགན་འཁྲི་གལ་ཆེན་ཞིག་རྒྱུན་མཐུད་ངང་འཁུར་རྒྱུ། དེ་བཞིན་རྒྱུན་རྣམ་ཅན་གྱི་བརྟག་དཔྱད་ལྟ་ཞིབ་ཚད་ལེན་དང་ཚད་བརྒལ་ངང་སྐོང་འདོན་བྱེད་པ། ཚད་གཞི་སྣེ་ཁྲིད། སྤུས་རྟགས་སྣེ་ཁྲིད། ཚན་རྩལ་ནུས་སྤྱོད། ས་ཁོངས་ལས་བརྒལ་བའི་མཉམ་ལས་སོགས་ཀྱི་བྱེད་ཐབས་ཀྱིས། དབྱར་རྩྭ་དགུན་འབུ་དེ་ལ་སྐྱེ་ཁམས་སྲུང་སྐྱོང་བྱེད་པའི་ནུས་པ། ཐོན་ལས་དར་རྒྱས་བཏང་ནས་ཕྱུག་འགྱུར་བྱེད་པའི་ནུས་པ། དམངས་ཡོངས་ལ་ཕན་པ་ཐོགས་པའི་ནུས་པ་སོགས་ལྡན་དགོས་པ་བསྟན་གི། མཛད་སྒོའི་ཐོག་ནས་ད་དུང་མཚོ་སྔོན་གྱི་དབྱར་རྩྭ་དགུན་འབུའི་བཀྲ་ཤིས་གཡང་ནོར་དང་ཡུས་ཧྲུའུ་ཡི་རུ་སྐྱེས་དབྱར་རྩྭ་དགུན་འབུའི་ཨ་ཕའི་གཟུགས་བརྙན། བརྗོད་དོན་གཙོ་བོའི་གླུ་དབྱངས་ཏེ་གཙང་གསུམ་གྱི་དབྱར་རྩྭ་དགུན་འབུ་སོགས་ཁྱབ་བསྒྲགས་བྱས་པ་མ་ཟད། ཞིང་ཆེན་ཕྱི་ནང་གི་ཁེ་ལས་དང་མཉམ་དུ་ཡུལ་དངོས་ནས་གན་རྒྱ་འཇོག་པའི་མཛད་སྒོ་བསྡུས་ཤིང་། སྒོར་མོ་900,300,000་གྱི་འདོད་མོས་གན་རྒྱ་བཞག་འདུག་མཛད་སྒོ་མཇུག་སྒྲིལ་བའི་རྗེས་སུ་ཡུས་ཧྲུའུ་གྲོང་ཁྱེར་ཁང་མིག་དབྱར་རྩྭ་དགུན་འབུ་ཉོ་ཚོང་ཁྲོམ་ར་དང་ཤེལ་དཀར་དབྱར་རྩྭ་དགུན་འབུའི་ཉོ་ཚོང་ཁྲོམ་རའི་ཡུལ་དངོས་ནས་ལིའུ་ཅི་ཧྥན་གྱིས་རྟོག་ཞིབ་བྱས་ཏེ་དབྱར་རྩྭ་དགུན་འབུའི་ཕྱིར་ཚོང་གནས་ཚུལ་ལ་ཞིབ་ཏུ་རྒྱུས་ལོན་བྱས་པ་རེད།